དང་རྣམ་སྨིན་ལ་ཁྱོན་ནས་རིག་རྒྱུ་ཡོད་མ་རེད། ཨེམ་ཆི་གང་རེད་ཟེར་སོང་ན། ངས་ཁྱེད་རང་ལ་སྨན་བཅོས་བྱས་པ་རེད། ཁོ་ལ་བརྟེན་ནས་ང་ལ་གཅིག་བྱུང་ན་ཟེར་གསུངས་ཡོང་དུས་ཙ་ནི་ང་རང་ཚོ་གི་དོ་དགོང་ནིའི་ཁ་ཐུག་དེ་ཕར་ཕྱིན་དྲུག་དེ་གསུངས་བཞག་དེའི་ཁ་ཐུག་དེ་ཕར་ཕྱིན་དྲུག་གསུངས་བཞག་ཕར་ཕྱིན་དྲུག་གསུངས་པ་དེ་ལ་རྒྱུ་མཚན་ཞེ་པོ་འདུག་དཔེར་ན་ཆ་བཞག་སོང་ན་སྦྱིན་པ་བཏང་ཡོང་དུས་ཙ་ནི། སྦྱིན་པ་བཏང་ནས་ད་རེས་སྦྱིན་པ་བཏང་ང་རྗེས་མ་ལོངས་སྤྱོད་ཆོག་པོ་ཡོང་གི་རེད་ཟེར་སོང་ན་ཁྱོད་རང་ཚོང་པ་རེད། ཁྱོད་རང་གང་རེད། ཚོང་པ། རེད་པ། འོ་ན་གང་རེད་ཟེར་ན། བདོག་པ་ཐམས་ཅད་འབྲས་བྱས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། བདོག་པ་ཐམས་ཅད་ཅ་ལག་ཡོངས་རྫོགས་བཏང་། བཏང་ང་མ་ཟད་དེའི་འབྲས་བུ་དེ་ཡང་སེམས་ཅན་ལ་བཏང་ངེས་ཀྱི་གཏོང་སེམས་ཀྱི་བསམ་པ་རྫོགས་པ་སོང་ན། ཨ་ནི་དེ་ལ་གང་རེད་ཟེར་སོང་ན། སྦྱིན་པའི་ཕར་ཕྱིན་ཟེར་གྱི་རེད། རེད་པ། སྨན་དེ་གྱད་དེ་ཡས་བཏང་། ཐ་ན་སོ་སོའི་གི་ལུས་ཀྱི་བཟོ་ལྟ་ཚོར་ཅིག་ཡས་བཏང་བ་བྱུང་སོང་ནས་ཡོངས་རྫོགས་བཏང་ཐུབ་ཀྱི་བྱུང་སོང་ན། དངོས་གནས་དྲང་གནས་ཀྱི་ད་སྨན་པ་ད་སྨན་པ་རྩེར་སོན་པ་ཟེར་སོང་ན་འོ་དེ་འདྲ་རེད། དངོས་གནས་དྲང་གནས་ཀྱི་དེ་ཚོའི་གྲས་ལས་ད་ང་རང་ཚོ་དེ་འདྲ་ལག་ལེན་སྒང་དེ་འདྲ་དཀའ་ངལ་ཡོད་རེད་པས། མི་དེ་འདྲ་ཡོད་རེད་པས་ཟེར་སོང་ན་མི་དེ་འདྲ་ཡོད་རེད། ད་དེ་ངས་དོ་དགོང་ངས་འདི་རུ་གང་རེད་ང་ཚོའི་རྒན་ལགས་ལ་དོ་དགོང་ཁོ་ཞུ་ཡོད་ཁུ་འདྲ་མེད་རེད་པ། དོ་དགོང་ཁ་ཤས་ཡང་དེ་བྱེད་ཀྱི་འདུག་བ། གང་རེད། དགེ་རྒན་ཡག་ཙི་བཀྱག་བྱས་སོ་སོ་ཡག་ཙི་བཀྱག་ཤེས་ཀྱི་འདུག་བ། ཁུ་འདྲ་མེད་ད་ཡ། ང་ཨ་ནི་རྒན་ཁོག་ཤི་ག་ལགས་ལ་ཨ་ནི་གང་རེད་ཟེར་སོང་ན་ང་བཀྱག་བྱས་གུས་པ་མཐོ་རུ་གུས་པ་འགྲོ་གི་རེད་བ། དོ་དགོང་ཤན་ཆེ་རྩ་ལ་གོ་ས་རུ་ཅིག་རེད་ན་རེད་མ་གཏོགས་ཤེས་གཞན་དག་རིགས་ཤེས་གང་མི་འདུག་ག་ཨ་ནི་དེ་དུས་ད་ནི་རིག་གནས་གསར་བརྗེའི་སྐབས་ལ། རྩམ་པ་དཀོན་པོ་ཞེ་པོ་རེད། རྩམ་པ་དཀོན་པོ་ཞེ་པོ་རེད། དེའི་ཉེ་འཁོར་དེ་གྱད་དེ་ཡོངས་རྫོགས་རྩམ་པ་རྫོགས་ཤག་རྩམ་པ་རྫོགས་བསྡད་ཤག་རྩམ་པ་རྫོགས་བསྡད་འདུག་ཁོང་རང་ལ་ཁོའི་ལོ་དགོས་དུས་དབྱར་ལོ་དགོས་དུས་ཙ་ནི་སུ་ཞིག་འདང་ང་ཡོད་རེད། ད་འབྲུ་རིགས་ཏིག་ཙམ་བྱས་སུ་ཞིག་འདང་ང་ཡོད་རེད། ཡོད་ཅེ། ཨ་ནི་གཞན་དག་གོ་རྒྱག་དགོས། ད་ཁྱེད་ཚོ་ལ་འབྲུ་རིགས་མེད་ཟེར་ན་ང་ལ་ཏིག་ཙམ་ཅིག་ཡོད། སྟེར་དགོས་ཟེར་ན་ནི་ཁྱད་མཚར་ཅིག་ཡོད་རེད་པ། ངས་གཡས་ཤལ་ཡོད་ཟེར་ནས་བྱས་པ་ཡིན་གསུངས། ཨ་ནི་ཁོ་རྒྱག་དགོས་ཏིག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 ་བགོ་བཤའ་བརྒྱབ་ནས་གཡས། ཨ་ནི་ཁོ་ཚོ་དང་ཆབས་ཅིག་ལ་ཁོང་རང་ཧ་ལ་དེ་ནོ་གམ་པ་དང་ནི་ནོ་དོ་སློང་ལ་ཕྱིན། སློང་ལ་ཕེབས་ནས་སྐབས་རེ་ནི་ཁྱིམ་ཚང་ཡག་པ་ཁུ་འདྲ་ནི་ཡག་ཤོས་བྱས་ནས་བྱས་ནས་ཡ་རུ་དགོང་མོ་ཞལ་ལག་དེ་གཅིག་སྤྲོ་པོ་རུ་ཅིག་བཟོ་གི་འདུག་གསུངས་པ་རེད། ད་ཁ་ཅིག་གི་སྒང་ལ་ལབ་ཡོང་དུས་ཙ་ནི་མ་རུ་གང་བྱེད་ཀྱི་འདུག་ཟེར་སོང་ན། ཨ་ནི་དེ་འདྲ་བྱེད་ཀྱི་འདུག་ཟེར། གང་རེད་ཟེར་སོང་ན། དོ་དགོང་ཁྱིམ་ཚང་ཁོའི་ནང་ལ་ལབ་ཡོང་དུས་ཙ་ནི་རྟ་ཕོའི་གྲལ་ཁའི་ཟོར་ཁོང་ར་ཁྱོད་རང་མ་རུ་ཉོ་ཟེར། ད་དེ་ག་གི་རེད་ཟེར་ན་ཁོང་རང་ལ་ཞལ་ལག་ཆུ་ཤེལ་ཡོད་རེད། ག་གི་ཆེད་དུ་བཏང་ང་རེད་ཟེར་ན། གཞན་དག་གི་ཆེད་དུ། རེད་པ། གཞན་དག་གི་ཆེད་དུ་བཏང་བ་དེ་འདྲ་རེད། རེད་པ། དེའི་སྒང་ནས་ང་རང་ཚོ་གི་གཅིག་གི་ཨ་ནི་གཞན་ལ་ཕན་ཐོགས་བྱེད། དཔེར་ན་སྨན་གྱི་བཟོ་ལྟའི་ཚོར་ཁུང་འདྲ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཁོ་ཧ་གི་སྨན་ལེན་སའི་བཟོ་ལྟའི་ཚོར་གྱི་ཡིན་ན་སོ་སོ་རང་དང་ཧ་གི་གི་ཐུ་གུ་ནད་པ་ཁོ་གཉིས་གཉིས་དཔལ་འབྱོར་སྒང་ནས་སུ་ཆོག་པ་འདུག་ལྟ་གི་ལྟ་གི་བྱེད། ཧ་གི་གི་སྐྱོ་བ་ཡོད་ན་སྐྱོ་བ་ཁོའི་སྒང་ནས་ཚུར་ལེན་ཤེས་ཀྱི་རྩིས་བརྒྱབ་སོང་ན། ཨ་ནི་ནད་པ་ལ་བུ་ལྟ་བུའི་འདུ་ཤེས་ཁུར་བྱས་ནས་གསུངས་འདུག་བ། གསུངས་ཡོང་དུས་ཙ་ནི་ཨ་ནི། པ་དང་ཨ་མ་ཆོག་པོ་བྱས་ནས་སྤུ་གུ་སྐྱོ་འདེད་ཁོའི་ལོག་ནས་ལྐོག་རྐྱང་སུས་བྱེད་ཀྱི་མ་རེད་པ། ད་དེ་སུས་བྱེད་ཀྱི་མ་རེད་པ། སྤུ་གུ་སྐྱོ་འདེད་ཅིག་གི་ལོག་ནས་ཧ་གི་ལྐོག་བྱས་ནོ་གོས་སྒང་ལ་འོ་ཁོ་བྱེད་ཤེས་ཀྱི་དེའི་བསམ་བློ་དེ་གཅིག་གིས་བྱེད་ཀྱི་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་དེ་ཚོའི་སྒང་ལ་ཡི་དེ་འདུག་དེ་ནས་འཇིག་རྟེན་མི་ཆོས་ཀྱི་སྒང་ནས་དུར་གཅིག་འདུག་འཇིག་རྟེན་མི་ཆོས་ཀྱི་སྒང་འདི་ལ་ང་རང་ཚོ་གི་མིའི་སྤྱོད་པ་ཟེར་ནས་འཇིག་རྟེན་མི་ཆོས་དེ་ལ་ད་སྤྱིར་བཏང་གི་འཇིག་རྟེན་མི་ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཅེས་ནས་གསུངས་པ་རེད། གང་རེད་ཟེར་སོང་ན། དོ་དགོང་སྔོན་མ་ད་ང་རང་ཚོ་བཤད་ཡོང་དུས་ཙ་ནི་འཇིག་རྟེན་མི་ཆོས་དམ་པ་ལྷ་ཆོས་གཉིས་ཀྱི་ནང་ནས་སྔ་ལ་འཇིག་རྟེན་མི་ཆོས་དེ་དགོས་རེད། དེ་ཁོ་ལ་བརྟེན་ནས་མར་རིམ་པ་བྱས་ནས་འགྲོ་དགོས་རེད་མ་གཏོགས་འཇིག་རྟེན་མི་ཆོས་མེད་པ་ལ་དེ་ཡོང་གི་མ་རེད། དཔེར་ན་འབྲུག་པ་ཀུན་ལེགས། འབྲུག་པ་ཀུན་ལེགས་ཁྱིམ་ཚང་གཅིག་གི་ནང་ལ་ཕྱིན་འདུག་བ། ཕྱིན་ཡོང་དུས་ཙ་ནི་ཨ་མས་ཀྱི་ཇ་ལ་ཕོ་རུ་ཅིག་སྟེར། ཇ་ལ་ཕོ་རུ་ཅིག་སྟེར་ཡོང་དུས་ཙ་ནི། འབྲུག་པ་ཀུན་ལེགས་ཀྱིས་ཇ་དེ་མ་བཏུང་བ་ཅིག་སྐྱ་ཡི་ལོག་ལ་ཤོད་ནས་གང་རེད་ཟེར་སོང་ན། རྒྱ་ཇའི་དྲི་མས་མ་གོས་པ་གང་ཟག་བོད་ཇའི་དྲི་མས་མ་གོས་པར་རྒྱ་ཇའི་དྲི་མས་ག་ལ་གོས། ང་ལ་བཏུང་སྙིང་མི་འདོད་པས་སྐྱ་ཡི་ལོག་ལ་གཤེགས་སུ་གསོལ། ཧ་ལ། སྐྱ་ཡི་ལོག་ལ་ཤོད་དོ། ཨ་ནི་ནང་གི་གང་རེད་ཟེར་སོང་ན་ནང་གི་དེ་ཁོའི་ཨ་མ་དེའི་ཁ་བདེ་པོ་ཅིག་ཨ་ནི་གང་རེད། མི་ཆོས་དྲི་མས་མ་གོས་པར་ལྷ་ཆོས་དྲི་མས་ག་ལ་གོས། གནས་སྟངས་ཡོངས་རྫོགས་མི་འགྲུབ་པས་སྒོ་ཡི་ཕྱི་ལ་གཤེགས་སུ་གསོལ། མར་བཏོན་དུ་འགྲོ་གི་རེད་པ། མི་ཆོས་དྲི་མས་མ་གོས་པ་ལ་ལྷ་ཆོས་དྲི་མས་ག་ལ་གོས་ཀྱི་རེད། ཨ་ནི་གནས་སྟངས་ཡོངས་རྫོགས་མི་འདུག་ཁྱོད་རང་མར་སྒོའི་ཕྱི་ལ་མར་ཐོན། རེད་པ། དེ་བྱས་ནས་བཤད་འདུག་བ། ད་དེ་གས་དེ་ཡང་ང་རང་ཚོ་ནོར་བཤད་ཡོང་དུས་ད་ནི། དང་པོ། ཕ་མ་ལ་གུས་ཞབས་བྱེད་པ་ནི་གསུམ་གཅིག་གི་འཇིག་རྟེན་མི་ཆོས་ཀྱི་ནང་ནས་ང་ཚོ་རྒན་ལགས་དེ་ནི། ཕ་མ་ལ་གུས་ཞབས་བྱེད་མཁན་གྱི་མི་དེ། དེ་ནི་གཞན་དག་ལ་གུས་ཞབས་བྱེད་ཀྱི་རེད། ཕ་མ་ལ་གུས་ཞབས་མི་བྱེད་མཁན་གྱི་མི་དེ་གིས་གཞན་དག་ལ་གུས་ཞབས་བྱེད་ཀྱི་མ་རེད་ཅེས། འོ་དེ་གཅིག་གསུངས་ཤག་དེ་ནས་འཇིག་རྟེན་མི་ཆོས་ཀྱི་ནང་ལ་ང་རང་ཚོ་གི་ནི་གུའི་ནང་རུ་གཅིག་ཞུ་དགོས་ཤག་གཅིག་ལ་ཨེམ་ཆི་ཚོས་ཀྱི་ཨ་ནི་ཐུགས་ནམ་རྒྱུན་སྨན་བཅོས་གནང་རྩིས་དེ་ནི་སྔ་མའི་ཨེམ་ཆི་དེ་ཚོས་ཀྱི་ཞྭ་ཤོག་ལིང་ལིང་རུ་ཞེ་པོ་ཡོང་། སྔ་མའི་ཨེམ་ཆི་དེ་ཚོས། དོ་དགོང་གང་ཡོད་རེད་ཟེར་སོང་ན། ཧ་གི་ནད་པ་ལ་སེམས་ཀྱི་ནང་ནས་སྐྱིད་པོ་བྱེད་ཟེར་ནས། འོ་དེའི་བཟོ་འདྲ་ཞིག་རེད་མ་གཏོགས་ནད་པ་ལ་རྣམ་འགྱུར་བདུན་འདོན་མཁན་དེ་ཡོད་མ་རེད། སྔ་མའི་ཨེམ་ཆི་རྙིང་པ་རུ་དེ་ཚོའི་གྲས་ལ་ལམ་སང་དུ་རུ་རྩ་རུ་སླེབས་སོང་ན་ཞག་ཤོག་རུ་ཅིག་འགོ་བཙུགས་བྱས་སྐྱིད་པོ་རུ་ཅིག་ཧ་གི་སྐྱིད་པོ་ཚུར་བཤད་རུ་ཅིག་ནུ་བ། ད་དོ་གི་ནང་ལ་ང་རང་ཚོ་གི་ང་དེ་ཚོའི་གྲས་ལ་ཁོ་ཡིན་དུས་ཙ་ནི། འཇམ་ཞིང་རན་པར་སྨྲ་བར་བྱ། བྱས་ནས། ཞི་བ་ལྷས་ཀྱིས་གསུངས་པ་ནི་འཇམ་པོ་སྐད་ཆ་འཇམ་པོ་བྱེད། རན་པོ་ཟེར་མཁན་དེ་ལས་རན་དེ་ལ་འགྲེལ་བཤད་མང་པོ་རྒྱག་རྒྱུ་ཡོད་རེད། སྐད་ཆ་ཚིག་རན་པོ་ཟེར་མཁན་དེ་ཡོད་རེད་པ། ཚིག་གི་ནང་དོན་ཁོ་རང་བློ་དང་མཐུན་པའི་གི་རན་པ་གཅིག་རེད་པ། རན་འཚམ་པོ། རན་པ་གཅིག་རེད་པ། རེད་པ། ཚིག་གི་ནང་དོན་ག་ཆགས་སོང་། ད་ཡང་མང་ཉུང་གི་ཆ་ནས་རན་པོ་ཅིག་རེད། ཁ་ཤས་ཀྱིས་གང་རེད་སོ་སོ་ནས་གཏམ་བཤད་རུ་གུང་འདྲ་བྱས་སོང་ནས་རྦད་དེ་མི་ཡོངས་རྫོགས་རྦད་དེ་ཉོབ་དགོས་ཤེས་ཆགས་འགྲོ་གི་འདུག་ག་ཁོའི་ཆ་ནས་གང་ཆགས་སོང་ཟེར་ན་རན་པ། སྐད་ཀྱི་ཧ་གི་གདངས་ཀྱི་རིང་ཐུང་གི་ཆ་ནས་རན་པོ་ཅིག་ཡོད་རེད། དཔེར་ན་མི་གཅིག་ལ་མར་རྒྱུགས་ཟེར་ཆོག་དང་མར་རྒྱུགས་ཟེར་ཟེར་སོང་ན། ཁོ་གཉིས་གཉིས་ལ་གོ་སྟངས་ཁྱད་པར་ཞེ་པོ་འདུག་ག་གོ་སྟངས་གང་ཆགས་སོང་། ཁྱད་པར་ཞེ་པོ་འདུག་ག་ཨོ་དེ་འདྲ་ཡིན་དུས་ད་དེ་འཇམ་ཞིང་རན་པར་སྨྲ་བར་བྱ། འཇམ་ཞིང་གང་ཆགས་སོང་། རན་པར་སྨྲ་བར་བྱ། ཨོ་ད་ཨ་ནི་གང་རེད་ཟེར་སོང་ན། ཐུབ་པའི་གི་ཨ་ནི་གསུང་གི་ནང་ལ་ཡང་གང་ཡོད་རེད་ཟེར་སོང་ན། ཨ་ནི་ཐུབ་པའི་གི་ཨ་ནི་མི་གཙང་བ་ལ་སོགས་པ་ལ་བདེན་པར་སྨྲ་བ་དང་། ཨ་ནི་དེ་འདྲའི་སྒང་ལ་ཡིན་དུས་ད་ནི་ཨ་ནི་དེ་འདྲ་གི་སྒང་ལ་བཤེས་སྤྲིང་ནང་ལ་དཔེ་གསུམ་ཚུལ་བཞག་བྱས་བྱས། ཨ་ནི་དེ་འདྲ་གི་སྒང་ནས་ཨ་ནི་དེ་གསུངས་འདུག་ཨོ་དེ་འདྲ་ཡིན་དུས་ཙ་ནི་ཨ་ནི་འཇིག་རྟེན་མི་ཆོས་སྒང་ལ་ཨ་ནི་དེ་འདྲ་ཅིག་འཁོར་གནང་། དེ་ནི་ལྷག་པར་དུ་ང་རང་ཚོ་གི་ཐུ་གུ་ལོ་གཞོན་གཞོན་གྱི་བཟོ་འདྲ་ཁོ་འདྲ་ཡིན་ན། ཨེམ་ཆི་ལོ་གཞོན་གཞོན་གྱི་བཟོ་འདྲ་ཁོ་འདྲ་ཡིན་ན། དེ་ལ་མ་ནི་ནད་པ་རྒན་གོག་གི་བཟོ་འདྲ་ཁོ་ཅིག་གོ་ལ། ཁོ་རང་ནུ་རུ་ཨེམ་ཆི་ཡིན་བསམ་པ་ཅིག་བྱས་བྱས་ཧ་གི་རྒན་གོག་ལ་ལམ་སང་མཐོང་ཆུང་བྱེད་ཤེས་དེ་ཡག་པོ་གཅིག་ཀྱང་ཡོད་མ་རེད། འཇིག་རྟེན་མི་ཆོས་སྒང་ལ་བྱས། ང་རང་ཚོ་ཡ་ནི་མ་རིམ་པ་བསྒྲིགས་ནས་གསུངས་ཡོད་རེད། རིམ་པ་གང་རེད། དང་པོ་དང་རྐྱང་གོ་ལ་ཡོན་ཏན་ཅན་དེ་དང་པོ་ལ་ཞོག་ཤེས་རབ་ཅན་དེ་གཉིས་པ་ལ་ཞོག་ཤེས་རབ་ཅན་དེ་ག་ལ་ཞོག་གཉིས་པ་ལ་ཞོག་བསླབ་པས་རྒན་པ་དེ་གསུམ་པ་ལ་ཞོག་རིགས་ཀྱིས་མཐོ་བ་དེ་བཞི་པ་ལ་ཞོག་ན་སོ་རྒན་པ་དེ་ལྔ་པ་ལ་ཞོག་ཅ་ལག་ཆོག་པ་དེ་དྲུག་པ་ལ་ཞོག་དྲུག་པ་ལ་ཞོག་འོ་དྲུག་བྱས་ནས་ད་ཁོ་ཅེ་གོ་ལ་བརྩི་བཀུར་བྱེད་སྟངས་ཁོ་ཅེ་གོ་ཧ་གི་གི་ཡུལ་ཁོ་ཅེ་གོ་ལ་བརྟེན་ནས་བརྩི་བཀུར་བྱེད་སྟངས་མི་འདྲ་བ་བྱེད་དགོས་རེད། གཅིག་པ་བྱེད་དགོས་རེད་ཟེར་ན། གཅིག་པ་ཡོང་གི་མ་རེད་པ། གང་དང་གང་གི་གནས་ཡིན་པ་དེ་དང་དེ་ཡི་གནས་སུ་བཞག་རེད་པ། ཨ་ནི། རྐང་རྗེན་གཙུག་ལ་མཛེས་མིན་ལ། གཙུག་རྒྱན་རྐང་པར་མཛེས་མ་ཡིན་ས། ལྷམ་ག་ཚོད་གོན་ནས་མགོ་ལ་གོན་གི་མ་རེད་པ་སུས། རེད་པ། ཞྭ་མོ་ག་ཚོད་འདུག་ནས་ཨ་ནི་མ་རེད་དོ་ཁོས་རྐང་པ་ལ་གོན་གི་མ་རེད་པ། གང་དང་གང་གི་གནས་ཡིན་པ་དེ་དང་དེ་ཡི་གནས་སུ་བཞག་པ་རེད། འོ་ན་ཡོན་ཏན་ཅན་ལ་ག་རེ་བྱེད་དགོས་རེད་ཟེར་སོང་ན། ཡོན་ཏན་ཅན་ལ་དད་པ་བྱེད་དགོས་རེད། ཤེས་རབ་ཅན་ལ་གང་བྱེད་དགོས་རེད་ཟེར་སོང་ན། རྩ་ལ་ཡོང་ཚེ་སྐད་ཆ་དྲི་དགོས་རེད། ཤེས་རབ་ཅན་ལ་སྐད་ཆ་དྲི་དགོས་རེད། གུས་བཀུར་ལ་འགྲོ་གི་ཡོད་པ་འདྲ། ཤེས་རབ་ཅན། བསླབ་པས་རྒན་པ་ལ་ཕྱག་འཚལ་དགོས་རེད། རེད་པ། ཕྱག་འཚལ་དགོས་རེད། ཨ་ནི་རིགས་ཀྱིས་མཐོ་བ་ལ་ཨ་ནི་ཞེ་ས་བྱེད་དགོས་རེད། ཞེ་ས་བྱེད་བྱེད་དོ་གི་བྱེད་དགོས་རེད། ཨ་ནི་གང་རེད་ཟེར་སོང་ན་དོ་གི་ན་སོས་རྒན་པ་ལ་བསྙེན་བཀུར་ཞབས་ཏོག་བྱེད་བྱེད་བྱེད་དགོས་རེད། ནོར་གྱིས་ཆོག་པ་ལ་བསྟོད་བསྔགས་གཏོང་གསུངས་ཡོད་རེད། དེང་སང་ད་བསྟོད་བསྔགས་ན་ཡག་གི་ནོར་ཆེ་བ་མགོ་སྐོར་རྐྱང་སྐོར་རྐྱང་མི་འགྲོ། དེ་འདྲ་རེད་དེ་རེད་ཤེས་ཧ་ལ་བ་དེ་དོག་གི་གྲས་དེ་གང་རེད་ཟེར་སོང་ན། ཡ་ལ་མ་འཇིག་རྟེན་མི་ཆོས་ཀྱི་ཡང་དག་རིམ་པ་དེ་ཚོ་རིམ་པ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 ་བྱས་ནས་འོ་དེ་འདྲ་བྱས་ནས་གསུངས་ཡོད་རེད། རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་ད་ང་རང་ཚོ་དེ་རིང་ནུ་རུ་ཞུ་ཤེས་ཀྱི་གོ་ཅེ་སྐོར་མང་གི་འདྲ་པོ་ཞུས་ན་ཨ་ནི་ཉོ་བ་ཡིན་གནང་གི་རེད། རེད་པ། དོག་བྱས་ནས་ཨ་ནི་མདོར་བསྡུས་རུ་ཅིག་ཡ་ལ་མ་ཞུ་ཤེས་གོ་ཅེ་སྐོར་དང་པོ་དང་རྐྱང་དེ། ཨ་ནི། མི་ཚེ་དོན་ལྡན་རྒྱག་དགོས་ཀྱི་འདུག་མི་ཚེ་དོན་ལྡན། མི་ཚེ་དོན་ལྡན་ཟེར་མཁན་ཚེ་དང་ལྡན་པ་ཟེར་གྱི་འདུག་ང་རང་ཚོ། ཤཱ་རིའི་བུ། ཚེ་དང་ལྡན་པ་ཤཱ་རིའི་བུ་དང་ཚེ་དང་ལྡན་པ་བྱས་བྱས་མ་མ་ཟེར་ཏེ། ཚེ་དང་ལྡན་པ་ཟེར་ན་གང་ཟེར་དགོས། དེ་ནི་ཤཱ་རིའི་བུ་ཆ་རྐྱེན་མེད་ན་ང་ཅག་ལས་ཚེ་ཡོད་ཟེར་གྱི་རེད་པ། ང་ཅག་གུ་ཅོག་བཏང་གི་ང་ཚོ་བཏང་གི་ང་ཚོ་བས་ཚེ་དང་ལྡན་པ་མ་རེད་པས་ཟེར་ན། མ་རེད། གཞན་ཕན་སྒྲུབ་ནས་མི་ཚེ་དོན་ལྡན་བྱེད་མཁན་ལ་ཚེ་དང་ལྡན་པ་ཟེར་གྱི་རེད་མ་གཏོགས། མི་ལུས་ཡོངས་རྫོགས་འཕྲོ་བརླག་ལ་བཏང་ནས་ཧྲང་ཀ་ཡོངས་རྫོགས་འགྲིམ་འཁྱམས་ལ་འགྲོ་མཁན་དེ་གྲས་ལ་ཚེ་དང་ལྡན་པ་ཅིག་ད་ཟེར་གྱི་མ་རེད་ད། འོ་འདུག་བྱས་ནས་ཧ་གི་ཚེ་དང་ལྡན་པ་ཟེར་ནས་མི་ཚེ་དོན་ལྡན་བྱེད་དགོས་རེད། མི་ཚེ་དོན་ལྡན་བྱས་པ་དེ་ལ་ཨ་ནི་དོ་ཁོ་གི་གཞན་ཕན་སྒྲུབ་པ་ལས་ལྷག་ཆེ་གི་མི་ཚེ་དོན་ལྡན་གཅིག་ཀྱང་མི་འདུག་དེའི་ནང་ནས་ཀྱང་ང་རང་ཚོ་གི་ཨེམ་ཆི་རྣམས་དེ་རྣམ་དག་ཅིག་བྱས་སོང་ན། མི་ཚེ་དོན་དང་ལྡན་པ་དེ་ལས་ཀྱི་དོན་ཆེ་བ་ཅིག་རྩ་བ་རང་ནས་མི་འདུག་རེད་པ། བྱས་ཙང་ང་རང་ཚོ་གི་ཨེམ་ཆི་ཡག་པོ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས། འོ་ཁོ་གནང་རོགས་གནང་རེད་པ། དེ་བྱས་དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་བསམ་པ་དཀར་བ་བྱས་ནས་གསུངས་ཡོད། བསམ་པ་དཀར་སྟངས་དེ་གྱད་དེ་ལ་གང་རེད་ཟེར་སོང་ན། གཙོ་བོ་ཁོ་བྱམས་པ་དང་སྙིང་རྗེ་དགོས་ཀྱི་རེད། བྱམས་པ་དང་སྙིང་རྗེ་ཟེར་མཁན་དེ་ལ་ནུས་པ་ཞེ་པོ་ཅིག་འདུག་བྱས། ཁོའི་གཞུག་གུ་དེ་ལ་ལྷག་བསམ་སྐྱེ་ཡོང་གི་རེད། ལྷག་བསམ་སྐྱེས་པའི་གི་གཞུག་གུ་དེ་ལ་ཨ་ནི་གང་སྐྱེ་ཡོང་གི་རེད་ཟེར་སོང་ན། བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་འདྲ་ཡོང་གི་རེད། དེ་ནི་དེའི་བསམ་པ་དཀར་བ་གཅིག་གཅིག་གིས་འགྲིག་གི་མ་རེད། བློ་དང་ལྡན་པ་ཅིག་དགོས་ཀྱི་རེད། དེ་ཡང་བློ་རྒྱ་ཆེན་པོ་ཅིག་དགོས་ཀྱི་འདུག་གཞུང་ལུགས་དེ་གྱད་དེ་ལ་གང་ཆགས་སོང་ཟེར་སོང་ན། རྒྱ་ཆེན་པོ་བྱས་ནས་གཟིགས་རོགས་གནང་ཟེར་ཞུ་རྒྱུ་གཅིག་བྱས། རྒྱ་ཆེན་པོ་གཟིགས་ནས་གཏིང་ཚུགས་པོ་རུ་ཅིག་མ་བསྡད་སོང་ཟེར་ན། ཨ་ནི་ཞབས་སུ་ཞབས་སུ་ཞབས་སུ་བསྟན་ད་ཅིང་ད་དོ་གོས་ཀྱི་ར་ཡི་རྩྭ་ཟེར་བའི་ཚོར་ཆེན་གི་རྩེབ་ཏོག་རྒྱབ་བྱས་ཕྱིན་བྱས་ཨ་ནི་ཁོ་བྱས་སོང་ན་གཏིང་ཡོང་གི་མ་རེད་པ། བྱས་ཙང་བློ་བརྟན་པ་ཅིག་དགོས་ཀྱི་རེད། འོ་དེ། བློ་ཟེགས་པ་ཟེར་མཁན་དེ་གང་རེད་ཟེར་སོང་ན། བྱ་བ་གང་དང་གང་ཡིན་པ་ཅིག་ལས་བརྟག་དཔྱད་བྱེད་དགོས་ཀྱི་འདུག་ཟེར། འོ་དེ་སྐྱེ་དགོས། བརྟག་དཔྱད་ཁོ་བྱེད་དགོས་ན་རེད་པ། དེ་འདྲ་བཞིན་དུས་ཙ་ནི་མ་གིའི་གཞུག་གུ་གཞུག་རྐྱང་དེ་ཨ་ནི་གང་གསུངས་འདུག་ཟེར་སོང་ན། དེ་གསུངས་བཞག་ཕྱོགས་བསྡོམས་རུ་ཁོ་ལ་གང་རེད་ཟེར་ན། མཐར་ཐུག་འབྲས་བུ་རྫོགས་སངས་རྒྱས། མཆོད་པས་མཉེས་དང་ཐོབ་པའི་རྒྱུ། སེམས་ཅན་ཕན་པ་མཆོག་ཡིན་པར། ང་དང་སངས་རྒྱས་རྣམས་སངས་རྒྱས་ཀུན་གྱིས་ཤེས་ཕྱིན། ད་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར། དེ་ལ་སངས་རྒྱས་ལ་མཆོད་པ་བྱེད་མཁན་ཟེར་མཁན་དེ། མཆོད་ཟེར་མཁན་དེ་ཡང་གང་རེད་ཟེར་ན། མཉེས་ཟེར་མཁན་དེ། སྐྱེས་བུ་དམ་པ་ད་ཁྱེད་དེ་མཉེས་པོ་བྱེད་པ་ལ་གང་བྱས་ནས་མཉེས་པོ་ཡོང་གི་རེད་པས་ཟེར་སོང་ན། སེམས་ཅན་ལ་ཕན་ཐོགས་བྱས་ན་མཉེས་པོ་དེས་མཉེས་པོ་གནང་གི་རེད། རེད་པ། ཨ་ནི་དོ་གོས་ཀྱི་གང་རེད་ཟེར་སོང་ན། སྐྱེས་བུ་དམ་པ་དེ་གྱད་དེ་གིས་སེམས་ཅན་ཡོངས་རྫོགས་ལ་བུ་ནང་བཞིན་དགོངས་ཡོད་རེད། བུ་ལ་ཕན་ཐོགས་བྱས་ན་ཕ་མ་དགའ་གི་འདུག་བ། རེད་པ། པཱ་ལགས་དང་ཨ་མ་ལ་ཉག་ཐོར་ཞབས་ཏོག་དགའ་ཐག་ཆོད་དེ་བ་མོར་བི་ཙ་གི་གདུང་རྐྱང་བྱས་ན་སུ་བ་དགའ་གི་མ་རེད་པ། བྱས་ཙང་ཨ་ནི་གང་རེད་ཟེར་སོང་ན། སེམས་ཅན་མཉེས་པ་ཁོ་ལས་དེ་ལས་ལྷག་བྱས་ཁྱོན་ནས་མི་འདུག་སེམས་ཅན་ལ་ཕན་ཐོགས་བྱས་པ་དང་། འོ་དེ་གང་བ་ཟེར་ན་མཆོད་པ་བྱ། མཆོད་པས་གང་བ་ཟེར་ན་མཆོད་པས་མཉེས་པ་དང་། དེ་ཐོབ་པའི་གི་རྒྱུ་དེ་ཟེར་སོང་ན། རང་སྐྱེས་བུ་དམ་པའི་གོ་འཕང་ཐོབ་པའི་གི་རྒྱུ་དེ་ལ་ཡང་སེམས་ཅན་ལ་ཕན་པ་མཆོག་ཡིན་པ་དེ། ཨ་ནི་གང་རེད་ཟེར་སོང་ན། སྨན་གྱི་གཞུང་ལུགས་འདི་དང་སངས་རྒྱས་སྨན་བླ་དང་ཨ་ནི་སྐྱེས་བུ་དམ་པ་རིམ་པ་ཚོ་གིས་ཨ་ནི་གསུངས་ཡོད་རེད། ད་དོན་དག་རྡོག་རྡོག་ཁོ་རང་བཤད་སོང་ན། ད་ཅིང་གོ་གི་གོ་ཆོད་ཁོ་རང་ལས་གང་ཡིན་པ་ཟེར་སོང་ན། གཞན་ཕན་སྒྲུབ་བྱེད་དེ། འོ་མི་ཚེ་དོན་དང་ལྡན་པ་དེ་རེད་ཕྱིན། གསོན་པོར་བསྡད་པའི་དགོས་པ་ཡི་དེ་རེད། འོ་དངོས་གནས་དྲང་གནས་ཀྱི་གང་རེད་ཟེར་སོང་ན། སྐྱེས་བུ་དམ་པ་ཟེར་ནས་དེ་རེད། མི་ཆེན་པོ་ཟེར་ནས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཅིག་ང་རང་ཚོ་གི་གནང་ཐུབ་པ་ཅིག་གནང་རོགས་གནང་ཅེས་ནས་ཞུ་རྒྱུ་དེ་བྱས། ཨ་ནི་ད་གཞུག་གུ་དེ་ངས་ཁོང་ཁྲོ་གང་རེད་ཟེར་སོང་ན། ད་གཞན་དག་གང་རེད། དོ་ཁོའི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ན་ནི་ཁྱོད་ཚོས་ཚུར་ཟེར་བ་རེད་པ། སྐུ་གཟུགས་ལ་ཨེམ་ཆི་སོང་ཙང་སྐུ་གཟུགས་ལ་ཐུགས་ཞེས་འཕྲོད་བསྟེན་ཟེར་གི་འདུག་བ། འཕྲོད་བསྟེན་ཟེར་ན་འཕྲོད་པ་དེ་བསྟེན་ཟེར་གི་ཡོད་རེད། རེད་པ། ཞིམ་པ་དེ་ཟོ་ཟེར་མི་འདུག་བ། རེད་པ། ང་རང་ཚོ་འཕྲོད་བསྟེན་ཟེར་གི་འདུག་ག་ཟེར་འདུག་འཕྲོད་པ་དེ་བསྟེན། འཕྲོད་པ་དེ་བསྟེན། ཞིམ་པ་དེ་མ་བསྟེན་བྱས། འོ་དེ་བྱས་ནས་དེ་སྐུ་གཟུགས་ཁོ་ལ་ང་རང་ཚོ་གི་མེ་ནད་ཐམས་ཅད་གང་ཟག་དེའི་ཟས་ནད་དང་རྟ་ནད་ཐམས་ཅད་མགྱོགས་ནད་ཡིན་ས་ཟས་ཀྱི་ཁོ་བྱེད་ཀྱི་འདུག་ག་འོ་ནས་ཁོ་འདྲ་ཁོ་སོང་ཙང་ཨ་ནི་དེའི་ཆེད་ཨ་ནི་ང་རང་ཚོ་ཡང་བསྐྱར་ཡང་རྗེས་མ་བྱ། ཨ་ནི་ཁོ་ལ་ད་དེ་རིང་ནོར་ཡོང་ང་ཁོ་ལག་ལེན་སྒང་ལ་གང་བཀག་ཐུབ་ཐུབ་གནང་རོགས་གནང་། རེད་པ། ལག་ལེན་སྒང་ལ་གང་ཐུབ་ཐུབ་ནོར་ཡོང་ངས་ཀྱི་དགོས་པ་ཁོ་ལག་ལེན་སྒང་ལ་བཀའ་ཤག་གི་ཆེད་དུ་རེད་མ་གཏོགས། དེ་རིང་ནས་མགོ་ཐོན་སོང་ན་ང་རང་ཚོ་དེ་ཅིག་ཡོད་རེད། གང་རེད། སྔོན་མ་རིག་གནས་གསར་བརྗེ་སྒང་ལ་མ་རྩ་ཅན་ལ་ངོ་རྒོལ་བྱེད་དགོས་རེད་ཟེར་གི་རེད། ངོ་རྒོལ་བྱེད་དགོས་རེད་ཟེར་སོང་ན། ཁོང་ཁྲོ་བྱས་སོང་ན། གཉེན་ཉེ་ལ་ཕྱིན་ངེས་སོར་ཁོང་ཁྲོ་དེ་གཞན་དག་ཁོང་ཁྲོ་བྱས་སོང་ན། སྒེར་སེམས་ཆེ་དྲགས་པ་རེད། སྒེར་སེམས་ལ་འཐབ་རྩོད་བྱེད་དགོས་རེད། སློབ་སྦྱོང་འཛིན་གྲྭའི་ནང་ལ་བསྐུར་ནས་སྒེར་སེམས་ལ་འཐབ་རྩོད་བྱེད་དགོས་རེད་ཟེར་གི་རེད། ཨ་ནི་སྤོ་ལགས་ཅིག་ཁོ་གཉེན་ཉེ་ལ་འགྲོ་མཁན་ཁོང་ཁྲོ་རེད། ཁོ་ལ་ཨ་ནི་ཉོན་མོངས་ཀྱི་ཁོ་བྱས་པ་འདྲ། ཨ་ནི་ཁྱོད་རང་ཤང་ལ་ཉི་མ་10འི་རིང་ལ་སློབ་སྦྱོང་འཛིན་གྲྭ་ལ་བསྐོང་བྱས་སྒེར་སེམས་ལ་འཐབ་རྩོད་བྱེད་དགོས་རེད། ཨ་ནི་ཁོ་ཤང་གི་སྒོའི་རྩ་ཁོར་མ་སློབ་སྦྱོང་འཛིན་གྲྭ་ཐོན་ནས་འགྲོ་ག་ལ་ཁོར། སྒེར་ཐབ་བཟོ་ཁ་ཤང་གི་སྒོ་རྒྱབ་ཏུ་རུ་བཞུགས། ང་ཀ་རུ་ནགས་ཚང་གཉེན་ཉེ་ལ་འགྲོ་གི་ཟིག་ས་སྒེར་ཐབ་བཟོ་ཁ་ཀ་རུ་བཞག་པ་རེད། མ་རུ་སྒོའི་རྩར་བཞག་པ་རེད། ད་ང་རང་ཚོ་ཁོ་ཁྱེད་ཁོ་དེ་རིང་སྒོའི་རྩ་ནས་ཁོ་མེད་པ་ཅན་ཐུགས་ལ་ནམ་རྒྱུན་ཨ་ནི་བཅང་རོགས་གནང་ཕྱིན། འོ་ཞུ་རྒྱུ་དེ་ཡིན། ད་དེ་འདྲ་རེད་ཡིན། ད་དེ་ག་ལ་སྐྱོན་མང་གི་ཞེ་པོ་ཡོད་ཀྱི་རེད། ཁོ་སོང་ཙང་ཨ་ནི་ཁོ་འདྲ་ཕན་ཐོགས་པ་ཁོ་འདྲ་ནོ་ནོ་ནི་ཨ་ནི་ཁོ་འདྲ་མེད་ན་ཨ་ནི་ཁོ་གནང་རོགས་གནང་། ད་དེ་ཡིན། ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ།